ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ལོ་ཟླ་ཚང་མ་གི་ཡོད་ར། ལོ་ཟླ་ཕག་ནས་འགོ་བཙུགས་ཡིན། ད་ངས་གི་གང་ཡིན་ཟེར་ན་ད་ལོ་ཟླ་ཕག་དེ་གོང་ས་མཆོག་བྱས། ཨ་ནི་ང་རང་པཱ་ལགས་ཀྱི་ལོ་ཟླ་ཕག་ཡིན་ཙང་ཨ་ནི་ངས་ལོ་ཟླ་ཕག་ནས་འགོ་བཙུགས་བཞིན་ར། ཨ་ནི་ཕག་དང་ད་ཕག་ནས་བྱི་བ་ནས་ཕྱིན་མ་ཨ་ནི་དེ་ག་རེ་ཟ་དེ་current feeling ལབ་ན་ད་ལྟའི་གི་ཚོར་སྣང་འདྲ་བོ་ཅིག་ར། ཚོར་བ་སེམས་པ་ནང་ལ་ག་རེ་ཚོར་བསྡད་ཡོད་ན་ཅིག་ཡོད་ར། ད་ང་ཚོ་relationship ནང་ལོགས་ལ་ཕར་བརྩེ་དུང་གི་ནང་ལོགས་ལ་ག་རེ་ཚོར་བསྡད། འོ་འདིའི་སྒང་ལ་ཡིན། ཨ་ནི་དང་པོ་དེ་imagination ཞེས་དང་པོ་ལོ་ཟླ་ཕག་ལ་imagination ལབ་ན་ད་ཀླད་པ་ནང་སླེབས་བསྡད་ཡོད་ར། imagine བྱས་བསྡད་ཡོད་ར། ཀླད་པ་ནང་ག་འདུག་ལབ་ན་ང་ཁྱོད་རང་གཉིད་ལམ་བཏང་བསྡད་ཡོད་ལ། I'm dreaming about you right now. ད་ལྟ་feeling so close ཁྱོད་རང་འཁྲིས་ལ་ཡོད་རྒྱུ་རུ་ཚོར་རེ་འགྲོ་ཡོད་ར། གཉིད་ལམ་ན་འོ་དེ་འདྲ་འགྲོ། ལོ་ཟླ་ཕག་ལ་དེ་རེད་ཤག་ར། ལོ་ཟླ་ཕག་ཆ་ས་ལོ་ཟླ་བྱི་བ། ལོ་ཟླ་བྱི་བ་དེ་ཚོ་ལ་wish རེད། wish ལབ་ན་ད་སྨོན་ལམ་འདྲ་བོ་རྒྱག་བསྡད་ཡོད་ར། རེ་བ་འདྲ་བོ་སྨོན་ལམ་འདྲ་བོ་རྒྱག་དེ་གང་ཡིན་ཟེར་ན་my day ངེད་ཀྱི་ཉི་མ་དེ་ད་ཞོགས་པ་ཉི་མ་འགོ་བཙུགས་ར། ཉི་མ་དེ་ཨ་ནི་ཁྱོད་རང་གི་འཛུམ་མདངས་ནས་འགོ་བཙུགས་འདུག་ཟེར་ར། བྱས་ཙང་ཁྱོད་རང་ངེད་ཀྱི་རེད་ལབ་ཡོད་ར། be mine ཁྱོད་རང་ངེད་ཀྱི་བསྡད་རོགས་བྱེད་ལབ་ནས་ཨ་ནི་wish འདྲ་བོ་རེད་ཤག་ད་ལོ་ཟླ་བྱི་བ་དེ་ཚོ་my day starts with your smile, be mine only ལབ་ཟེར་ར། ཨ་ནི་ལོ་ཟླ་བྱི་བ་གླང་། ལོ་ཟླ་གླང་དེ་ཚོ་ཡང་relation ཡག་པོ་འགྲོ་གི་མེད་ས་རེད། ཕར་ཚུར་རྩེད་རོགས་ཤོར་ཡ་ད་ག་རེ་ནས་བྱེད་ཡོད་ས་ར། ལོ་ཟླ་གླང་དེ་ཚོ་ག་ལ་འདུག་ལབ་ན་quit playing mind game ད་ཀླད་པ་ནང་རྩེད་མོ། mind ལབ་ན་ཀླད་པ་ལབ་ར། ཀླད་པ་ནས་རྩེད་མོ་ག་རེ་རྩེ་ཡོད་ནས་relationship ནང་ལོགས་ལ་བརྩེ་དུང་ནང་ལོགས་ལ་དེ་ཨ་ནི་མེད་པ་བཟོས་ལབ་ཡོད་ར། ད་quit playing mind game with me ལབ་ང་ལ་game རྩེ་མི་དགོས་ལབ་ཡོད་ར། རྩེད་མོ་རྩེ་མི་དགོས་ལབ་ཤག་ར་ཀླད་པ་གི། ཨ་ནི་བྱི་བ་གླང་། སྟག་དེ་ཚོ་ཨ་ནི་སྟག་དེ་ཚོ་confession ལབ་ཤག་སྟག་དེ་ཚོ་ད་ཁོང་ཁྲོ་འདྲ་བོ་ཟ་དེ་ཤག་ར། སྟག་དེ་ཚོ་ག་རེ་འདུག་ལབ་ན་jealous བྱེད་འདུག་ཟེར། ང་ཁྱོད་ལ་ཕྲག་དོག་ཟ་ཡི་འདུག་ལབ་ཟེར། ང་ཁྱོད་ལ་ཁོང་ཁྲོ་ཟ་ཡི་འདུག་ལབ་ཟེར། གང་ཡིན་ཟེར་ན་ལབ་ཟེར། ང་ཁྱོད་ལ་སེམས་པ་གཏིང་ནས་དགའ་གི་ཡོད་ལབ་ཟེར། ལོ་ཟླ་སྟག་དེ་ཚོ། ཨ་ནི་བྱི་བ་གླང་སྟག་ཡོས། བྱི་བ་གླང་ཡོས་དེ་ཚོ་ག་འདུག་ལབ་ན་སྐད་ཆ་བཤད་འདུག་ཡོས་དེ་ཚོ་འཆམ་པོ་ཡོད་ས་རེད། ཡོས་དེ་ཚོ་སྐད་ཆ་ག་རེ་བཤད་འདུག་ལབ་ན་ཉིན་གུང་སྐད་ཆ་བཤད། དགོང་དག་སྐད་ཆ་བཤད། ད་དུས་གསུམ་ལ་སྐད་ཆ་བཤད་ར། ང་རང་ལ་I love your voice ལབ་ཟེར། ང་ཁྱོད་རང་གི་སྐད་དེ་ལ་དཔེ་དགའ་གི་འདུག I can talk ང་ཁྱོད་རང་ལ་སྐད་ཆ་བཤད་ཐུབ་འདུག་with you གང་ཡིན་ཟེར་ན་ཉིན་མོ་དང་དགོང་དག་མཚན་ཉིན་གུང་དང་དགོང་དག་ཨ་ནི་ཁྱོད་ལ་སྐད་ཆ་བཤད་ཐུབ་འདུག་གང་ཡིན་ཟེར་ན་ང་ཁྱོད་རང་སྐད་དེ་ལ་དགའ་གི་འདུག་ཁྱོད་རང་གཉིས་སྐད་ཆ་ཡག་པོ་འདུག་ཟེར། སྐད་ཆ་བཤད་ཡོད་ར། ཕར་ཚུར་སྐད་ཆ་བཤད་ཡག་པོ་བྱེད་ཡོད་ས་རེད། སྐད་ཆ་ཡག་པོ་བཤད་ཡོད་ས་རེད། ད་སྐད་ཆ་བཤད་དེ་གལ་ཆེན་པོ་ར། ད་ཨ་ནི་བྱི་བ་མ་རེད་ཕག་ཟེར་ས་བྱི་བ་གླང་སྟག་ཡོས། འབྲུག་དེ་ཚོ། འབྲུག་དེ་ཚོ་separation ལ་འབྲུག་དེ་ཚོ་ད་ཁ་གྱེས་པ་འགྲོ་ཡིན་ས་རེད། relationship ནང་ལོགས་ལ་འབྲུག་ཡིན་ན་འབྲུག་སུ་ཡིན་ནའི་ཁ་གྱེས་བསྡད་ཡོད་ས་རེད། ཨ་ནི་difficult to cope up ཁྱེད་རང་ལ་ད་དཔེ་ཁག་པོ་འདུག་ལབ་ས་ར། གང་ཡིན་ཟེར་ན་ཁྱོད་རང་གི་ཁ་ལོར་attitude ལབ་ན་ཁྱོད་རང་གི་ལྟ་བ་འཁྱེར་སྟངས་དེ་ལ་དཔེ་ད་འབྲེལ་བ་བྱེད་ལ་དཔེ་དཀའ་ལས་འདུག་ལབ་ཤག་ར། ཨ་ནི་separation ལབ་ན་ད་ཡང་ན་ཁ་བྲལ་ཚར་ཡོད་ས་རེད། ཁ་བྲལ་བསྡད་ཡོད་ས་རེད། ཁ་བྲལ་ཚར་ཡིན་གྱི་ར། འོན་ཏེ་ཡིན་ད་སེམས་པ་ནང་སྡུག་བསྔལ་ཡོད་ར། བྱས་ཙང་difficult to cope up with your attitude now ཟེར་ར། ཁྱོད་རང་གི་ཀླད་པ་ཁྱོད་རང་གི་བསམ་སྟངས་སྟངས་དེ་ལ་ང་དཔེ་དེ་བྱེད་ཁག་པོ་འདུག་ལབ་ཟེར་ར། འབྲེལ་བ་བྱེད་ལ། འོ་འདིར་འབྲུག་ཨ་ནི་ལོ་ཟླ་སྦྲུལ། ལོ་ཟླ་སྦྲུལ་དེ་ཚོ་ཨ་ནི་memories ལབ་ཟེར་ཀླད་པ་ནང་དྲན་བསྡད་ཡོད་ར། ལོ་ཟླ་སྦྲུལ་དེ་ཚོ་ག་དུས་ནང་དངོས་གནས་ལབ་ཟེར་བ་ལབ་ཟེར་ར། I swear ལབ་ཟེར་ར། ང་དངོས་གནས་མནའ་སྐྱེལ་གྱི་ཡོད་ལབ་ཟེར་ར། ང་ཁྱོད་དཔེ་དྲན་གྱི་འདུག་ལབ་ཤག badly right now ལབ་ཟེར་ར། I swear I am missing you badly right now ལབ་ན་ད་ལྟ་དྲན་བསྡད་ཀྱི་འདུག་ཟེར། གང་ཡིན་ཟེར་ན་ད་relation ཁ་བྲལ་ཚར་རྒྱུ་རོ་འདྲ་ཡིན་ས་རེད། ཡང་ན་ཐག་རིང་པོ་ཡིན་རྒྱུ་རོ་ཡ། བྱས་ཙང་I swear I am missing you badly right now ལབ་ཟེར་ར། ཨ་ནི་ལོ་ཟླ་སྦྲུལ། བྱི་བ་གླང་སྟག་འབྲུག་སྦྲུལ་རྟ། ལོ་ཟླ་རྟ་དེ་ཚོ་ག་decision རེད་ཤག་ར། ད་ཐག་འདྲ་གཅོད་ཀྱི་འདུག་ར། ད་relation ག་འདྲ་ག་འདྲ་ཅིག་ཡག་པོ་འགྲོ་མེད་ན་ཡང་རྩེད་རོགས་ཤོར་ཡོད་ན་ག་འདྲ་ཡིན་ན་ཐག་གཅོད་འདྲ་བྱས། ཐག་གཅོད་ཡག་ག་བྱེད་སྲིད་རེད། སྡུག་ག་བྱེད་སྲིད་རེད། So it's time to decide ལབ་ཟེར་ར། ད་དེ་ཐག་གཅོད་ཀྱི་དུས་ཚོད་རེད། ཐག་གཅོད་ཀྱི་དུས་ཚོད་རེད་ཟེར་ལོ་ཟླ་རྟ། Something for this relationship ཡང་ན་ཡར་བསྡད་དགོས་ན་ཡང་ན་ཁ་བྲལ་དགོས་ན་ཡང་ན་ཕར་སྦྱར་དགོས་ན་decision ལེན་དུས་ཚོད་རེད་ཤག་ར། ལོ་ཟླ་རྟ་དེ་ཚོ། བྱི་བ་གླང་། འབྲུག་སྦྲུལ་རྟ། ཨ་ནི་ལོ་ཟླ་ལུག་ལོ་ཟླ་དུས་ལུག་དེ་ཚོ་ཨ་ནི་precious ལབ་ཟེར་ར། ལོ་ཟླ་ལུག་དེ་ཚོ་precious ལབ་ན་ད་རྩ་ཆེན་པོ་ལབ་ར། I am so blessed ང་དཔེ་ང་རང་དཔེ་དཀོན་མཆོག་གིས་ད་ཕྱག་དབང་གནང་བ་ནང་བཞིན་ར། དཀོན་མཆོག་གིས་ད་bless ལབ་ར། ཕྱག་དབང་གནང་བ་ནང་བཞིན་to have you ང་ཁྱོད་རང་ངའི་མི་ཚེ་ནང་ཡོད་པ་དེ་དཔེ་bless ཡིན་ལབ་ཆོག་དཀོན་མཆོག་གིས་ད་ དཔེ་ཡག་པོ་བྱས་ཤག་ལབ་ཤག་ར། I'm so blessed to have you in my life. ཁྱོད་རང་ངའི་མི་ཚེ་ནང་ཡོད་རྒྱུ་དེ་ང་དཔེ་མི་སྲིད། ད་ག་ལོར་དུ་སོ་སོ་དཀོན་མཆོག་གིས་འདི་གནང་རྒྱུ་ནང་བཞིན་ག་ལོར་བྱིན་རླབས་གནང་རྒྱུ་ནང་བཞིན་རེད་ཤག་ལབ་ཤག་ར། I'm so blessed to have you in my life. ཁྱོད་རང་ངའི་མི་ཚེ་ནང་ཡོད་རྒྱུ་དེ་དཔེ་དཔེ་དགའ་བོ་འདུག་ལབ་ཤག་ད་དཀོན་མཆོག་གིས་འདི་བྱས་པ་ནང་བཞིན། ལུག་བྱི་བ་གླང་། འབྲུག་སྦྲུལ་སྟག་ལུག་སྤྲེལ། འབྲུག་སྦྲུལ་སྟག་ལུག་སྤྲེལ། སྤྲེལ་དེ་ཚོ་ག་རེ་འདུག་ལབ་ན་ཝིག་ནེས་རེད་ཤག་ད་ཏིས་ཝིག་ལབ་ན་ད་སྐྱོ་བོ་ལབ་ར། གང་ཡིན་ཟེར་ན་ཁྱོད་རང་དཔེ་ད་ང་དཔེ་ཞེད་ཀྱི་འདུག་ལབ་ཤག་ར། My worst fear. ང་གི་ཞེད་སྣང་ཚ་ཤོས་དེ་ག་རེ་འདུག་ལབ་ན་སེམས་པ་ནང་ནས་ཞེད་སྣང་ཚ་ཤོས་དེ་ཞེད་སྣང་མང་ཤོས་དེ་ག་རེ་རེད་འདུག་ལབ་ན་ང་ཁྱོད་རང་མེད་པ་ཆགས་ཀྱི་རེད་བསམ་གྱི་འདུག་ཟེར་ར། ག་ཅི་ལབ་ན་ང་ཁྱོད་རང་ཐག་རིང་པོ་འགྲོ་བཅུག་འདོད་མི་འདུག་ཟེར་ར། ཁྱོད་རང་ངའི་མི་ཚེ་ནས་འགྲོ་བཅུག་འདོད་མི་འདུག་ཟེར་ར། ཁྱོད་རང་ང་དཔེ་ཞེད་ཀྱི་འདུག་ཟེར་ར། ཁྱོད་རང་ངའི་མི་ཚེ་ནས་བརླག་འགྲོ་གི་རེད་བསམ་ནས་ཡ། My worst fear is losing ལབ་ན་ད་ཁྱོད་རང་བརླག་འགྲོ་མེད་པ་ཆགས་འགྲོ། ཁྱོད་རང་ཐག་རིང་པོ་འགྲོ་ཡ་འགྲོ་དང་མི་གཞན་དག་ལ་ཤོར་ཡ་འགྲོ་དང་། So I won't let you go. ཁྱོད་རང་འགྲོ་བཅུག་མེད་ལབ་ཤག་ར། དེ་ག་རེ་འབྲུག་སྦྲུལ་སྟག་ལུག་སྤྲེལ་ད་དེ་སྤྲེལ་ག་ལ། འབྲུག་སྦྲུལ་སྟག་ལུག་སྤྲེལ་བྱ། བྱ་དེ་ཚོ་ཨ་ནི་ཕར་ཚུར་ལོ་ད་བྱ་ཡིན་ན་ཨ་ནི་ཌི་སིཊ་ལབ་ཟེར་ར། ཌི་སིཊ་ལབ་ན། Your cheating is not a mistake. ཁྱོད་ཀྱིས་ཅི་ཊིང་བྱས་དེ་ནོར་འཁྲུལ་གང་ཡང་མ་རེད་ཟེར་ར། དེ་ཁྱོད་རང་གི་གདམ་ག་རེད་ལབ་ཟེར་ར། ཁྱོད་རང་ད་ང་ཡོད་ཡོད་ཀྱི་གཞན་དག་མཉམ་དུ་ད་དེ་བྱེད་འདུག་ལབ་ཤག So your cheating དེ not a mistake. ནོར་འཁྲུལ་གང་ཡང་མ་རེད། ཅི་ཊིང་ལབ་ན་ད་ཁྱོད་རང་ང་ལ་ང་ཡོད་ཡོད་ཀྱི་གཞན་དག་མཉམ་དུ་དེ་བྱས་ད་དེ་ཚོ་ཁྱོད་རང་མིས་ཊེག་གང་ཡང་མ་རེད། དེ་ཁྱོད་རང་གི་ཅོའིས་རེད་ལབ། ཅོའིས་ལབ་ན་ཁྱོད་རང་གདམ་ག་རེད་ལབ། ཁྱོད་རང་ང་ཡོད་ཡོད་ཀྱི་གཞན་དག་ད་དེ་བྱེད་ཀྱི་ཡོད་ན་དེ་ཁྱོད་རང་ནོར་འཁྲུལ་གང་ཡང་མ་རེད། ནོར་འཁྲུལ་ཤོར་རྒྱུ་དེ་འདྲ་གང་ཡང་མ་རེད། ཁྱོད་རང་གི་སོ་སོ་བདམས་བཞག་རྒྱུ་ཅིག་རེད་ལབ་ཤག་ར། ཨ་ནི་སོ་ལོ་ད་སྤྲེལ་དེ་ཚོ་སྤྲེལ་ར་དེ། ཏིས་ཀོ། འབྲུག་སྦྲུལ་སྟག་ལུག་སྤྲེལ། འོ་བྱ་རེད་ཤག་བྱ། ལོ་ད་བྱ་ལ་བྱ། བྱ་ལ་ཅི་ཊིང་མ་བྱེད་ལབ་ཟེར་ར། གལ་སྲིད་རི་ལེ་ཤན་གཉིས་གཉིས་མ་བསྡད་ཆོག་ར། རི་ལེ་ཤན་གཅིག་ཡིན་ན་གཅིག་ལ་བསྡད། ཁྱི། ཁྱི་ལ་ག་རེ་འདུག་ན་མེག་པྲོ་མིས། ཁྱོད་རང་ང་ལ་མནའ་སྐྱེལ་ཤོག་ལབ་ཟེར་ར། པྲོ་མིས་ལབ་ན་མནའ་སྐྱེལ་ཤོག་ལབ་ཟེར་ར། ཨ་ནི་གང་ཡིན་ཟེར་ན། If you truly love me. ཁྱོད་རང་གལ་སྲིད་ང་ལ་དངོས་གནས་དགའ་གི་ཡོད་ན་ང་སླེབས་ཀྱི་ཡིན། ཁྱོད་རང་ང་སྒུག་བསྡད་རོགས་བྱེད་ཟེར་ར། Wait for me ལབ་ན་ང་སྒུག་རོགས་བྱེད། ང་སླེབས་ཀྱི་ཡིན་ལབ་ཟེར་ར། ཁྱོད་རང་དངོས་གནས་ང་ལ་དགའ་གི་ཡོད་ན་ཨ་ནི་ཁྱོད་རང་ང་སྒུག་རོགས་བྱེད། ང་ཕར་སླེབས་ཀྱི་ཡིན་ལབ་ཟེར་ར། མེག་པྲོ་མིས། ད་འདི་ཚང་མ་ད་ལོ་ད་ཚང་མ་ལོ་ད་ལོ་འཁོར་12་ག་ཅིག་ད་ལྟ་བརྩེ་དུང་སྒང་ལ་ག་རེ་འགྲོ་བསྡད་ཡོད་མེད་ཚང་མ་ལ་ལོ་ད་ཕག་ནས་འགོ་བཙུགས་ཡིན། ཨ་ནི་དེ་བརྩེ་དུང་སྒང་ལ་ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ཚང་མ་ལོ་གལ་སྲིད་སབ་སི་ཀ་རའིབ་བྱས་མེད་ན་ཚོགས་ཞུགས་གནང་རོགས་གནང་། ལའིཀ་སྤྲད་རོགས་གནང་། ཀོ་མེན་ཊི་མཆན་བཀོད་རོགས་གནང་། ཨ་ནི་ཚང་མ་ལོ་དགའ་བོ་ཡོང་བའི་སྨོན་ལམ་ཡོད། རེ་བ་ཡོད། བཀྲ་ཤིས་བདེ་ལེགས། རྗེས་སུ་མཇལ་ཡོང་།